ཁུངས། ཙང་འདི་སྐད་ཡོད་མ་རེད། འདི་སུ་རེད་ད། ད་གསང་འབུམ་སྙིང་པོ་ལ་དང་པོ་འདི་ན། དེ་ནས་བུམ་པ་ལ་གནས་ནས་བུམ་པ་དཀྱིལ་ཆོག་ཏུ་བཤད་པ་ལྟར་ཚད་དང་ལྡན་ཞིང་བྱུང་ན་བུམ་པ་བླ་བྲང་དང་མཉམ་པོ་དགོས་རྒྱུ་རེད། དཀྱིལ་འཁོར་ད་སྒྲུབ་མཆོད་སྐབས་སུ་ད་དེ་དག་དུ་ཡོད་མ་རེད་བ། ད་བུམ་པ་གཉིས་དེ་རེད་བ། ཚད་དང་ལྡན་ཞིང་ཁ་བསྒྱུར་བ་གོས་དཀར་པོ། ད་སྐུ་ཞི་བ་ལ་ག་རེ་དགོས་རྒྱུ་རེད། གོས་དཀར་པོ་དགོས་རྒྱུ་རེད་བ། ཇི་ལྟར་ང་ཚོ་ཞི་བ་ལ་དེ་ནི་བུམ་པ་དེ་འདི་ཡོད་ན་ཡག་པོ་རེད། དངུལ་བུམ་ཁོ་ག་རེ་དཀར་པོ་རེད་བ། འོ་འདི་རེད། རྒྱས་པ་ལ་དེ་ནས་ཡང་ན་གསེར་ཡོད་ན་ཡོད། མེད་ན་ར་གན་དེ་འགྲིག་རེད་བ། ཞི་བ་ལ་དངུལ་མེད་ན་ག་རེ་དུང་དེ་དཀར་པོ་རེད་བ། འོ་འདི་རེད། དེ་དབང་ལ་ནི་ད་ལས་ལ་རེ་ག་རེ་ཟངས་བུམ་པ་བྱུང་ན་དེ་འགྲིག་པ་རེད། དམར་པོ་རེད་བ། ད་དྲག་པོ་འདི་ཚོ་ལ་དེ་ནས་ལྕགས་ཀྱི་བུམ་པ་དགོས་རྒྱུ་ཅིག་རེད། འོ་འདུག་སེ་རེད། ཡིད་དབང་དང་བུམ་པ། ཞེས་པ་ལྟར་ཚད་དང་ལྡན་ཞིང་ཁ་བསྒྱུར་བ་གོས་དཀར་པོ་ལ་སོགས་པ། སོགས་པ་སྣ་ལྔ་གང་རུང་གཟུངས་ཀྱི་མགུལ་པ། སྣ་ལྔ་ཟེར་དུས་དར་ཚོན་སྣ་ལྔ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་མ་རེད། གང་རུང་གཟུངས་ཀྱི་མགུལ་པ་ཐོར་ཅོག་གསུམ་པའི་ཚུལ་གྱིས་བཅིངས་ཟེར་འདི་དེ་རེད་ལེ། ག་རེ། དང་མ་བྱུང་ན་དཀར་པོ་གཅིག་པུ་དགོས། ཐོར་ཅོག་གསུམ་པ་རེད། འདི་གསུམ་པའི་ཚུལ་གྱིས་བཅིངས་ཟེར། ད་དེ་འོས་པ་ག་རེ་ཡིན་ན་དེ་ནས་མང་པོ་ལྟ་ཡིན་འདི་མི་འདུག་ཚུལ་གྱིས་བཅིངས། དེ་ནས་ཧཱུྃ་ལན་བདུན་བཟླས་པས་སྲད་བུ་དཀར་པོ་བདུན་གྱིས་འདི་ནི་འདུག་པ། གཉིས་ཀ་དེ་སྲད་བུ་དཀར་པོ་བདུན་སོ་སོ་སྐོར་ར་བསྐོར་དགོས། དེ་ལས་ཡི་གེ་ག་རེ་ཧཱུྃ་བདུན་བཟླས་ནས་གཉིས་ཀ་ལ་འདུག་སེ་བསྐོར་དགོས་ཀྱང་། སྲད་བུ་དཀར་པོ་བདུན་གྱིས་ཐ་མ་བཏགས་དུས་སྒང་ལ་ཚུར་བརྒྱན་དུས་སྒང་ལ་ཨོཾ་བཛྲ་ཤི་ཀ་ར་རུ་དྲ་མ་ཏྲ་ཏི་པཾ་བནྡྷ་ཧཱུྃ་ཞེས་བརྗོད་ཅིང་བཅིངས་ཟེར་འདུག་པ། འོ་ད་དེ་ཚོ་འདི་གི་ང་ཚོ་ཕྱག་ལེན་གྱི་ཡོད་མ་རེད། ག་རེ་རེད། ཨ་ལེ་སྐུད་པ་ཁོ་རང་བཏགས་ཀྱི་ཡོད་ནི་མེད་ན། ག་ཚོད་སྐུད་པ་བཏགས་དགོས་འདུག་ན་ང་དེ་ཚོ་ལས་ཀྱི་ཡོད་མ་རེད་ད། དེ་ནས་ག་ཚོད་གང་མི་འདུག་ཧཱུྃ་བདུན་བཟླས་ཡ་ཞིག་རེད་ཤག་ཨོཾ་ཤི་ཀ་ར་རུ་དྲ་མ་ཏྲ་ཏི་པཾ་བནྡྷ་ཚང་མ་གཅིག་བཟླས་ཐུབ། གོ་ར་ཞིག་རེད། འོ་འདུག་སེ་རེད། བུམ་པའི་སྟེང་དུ་དུང་ཆོས་དྲི་བཟང་གི་ཆུས་གང་བ། ད་དེ་དུང་ཆོས་ཟེར་ན་ཆུ་དཀྱིལ་མ་མ་ཡིན་པ་ནི་དྲི་བཟང་གི་ཆུ་གང་དགོས། འདི་ཆུ་གི་དོན་དག་ག་རེ་ཟེར་ན་ལྷ་ལ་ཕ་གི་ཚར་སོང་ན་མཆོད་པ་ཕུལ་གྱི་འདུག་འོ་དེའི་དོན་དག་རེད། ད་དེ་ཁོ་འདུག་བཞག་གི་རེད་བ། དྲི་བཟང་གི་ཆུས་གང་ནས། ཁ་སང་བཀའ་བསྡུ་ག་འདྲས་བཞག་ཟེར་སོང་། ཆུ་ཚོད་དུ་ག་བ་དང་། འོ་འདུག་མང་ཆེ་ཆུ་ཚོད་འདུག་དང་ཆུ་བཏང་། ད་ང་རང་ཚོ་ཆུ་ཚོད་འདུག་ཆུ་བཏང་གི་རེད་བྱས་རེད། འོ་འདི་རེད། གོ་བ་རེད། དེ་ཚོ་ཡོད་མ་རེད། ཁག་མི་འདུག་ཨོ་ཡ། གོ་བ་རེད། ཁྱེད་རང་ལབ་པ་འདུག་ཟེར། རྣམ་རྒྱལ་བུམ་པའི་དུང་ཆོས་དྲི་བཟང་གི་ཆུས་གང་བའི་ཁ་ལ་ད་རྡོ་རྗེ་གཟུངས་ཐག་ད་འདི་ཁྱོག་ས་ད་མ་རེད། ད་གོ་ཆ་ཡ་སོ་ནས་རེད་འདུག་རྡོ་རྗེ་གཟུངས་ཐག་ད་བཞག་གི་རེད་བ། འདི་ཆེན་པོ་ཡོད། ཨོ་ག་རེ་རྡོ་རྗེ་གཟུངས་ཐག་བཞག་ད་བུམ་པ་སོ་སོ་ལ་རང་རང་གི་ལྷ་མཚན་གྱི་དཀྱིལ་ཆོག་ནས་བཤད་པ་ལྟར་བྲི་བའམ་གདགས། དེར་བུམ་པའི་མཚན་མ་རེད། ག་རེ། མཚན་མ། འདི་ལ་ག་རེ་ཟེར། རྣམ་རྒྱལ་བུམ་པ་ལ་རིགས་ལྔའི་མཚན་མ། ལས་བུམ་ལ་འཇིགས་བྱེད་ཡིན་ན་རཱུ་ཏྲ་གཤིན་རྗེ་གཤེད། གསང་བ་འདུས་པ་ཡིན་ན་བགེགས་མཐར་བྱེད། བདེ་མཆོག་ཡིན་ན་གཏུམ་སྐྱེད་མ། འོ་དེ་ཁག་ཁག་ཁག་རེད། ག་རེ། ལས་བུམ་གྱི་མཚན་མ་ཁག་ཁག་ཡོད་རེད། འོ་འདུག་བྱས། ད་མཚན་མ་དེ་དགོས་རྒྱུ་ཡོད་རེད་ངེས་པར་དུ། མཚན་མ་དེ་ང་ཚོ་འདི་ན་འདུག་དེ་ང་རང་ཚོ་དེ་གྲོང་ཆོག་འགྲོ་ཡ་དེ་འདྲ་ཡིན་ན་འདི་དེང་སང་ཀམ་པུ་ཊར་བཟོ་བྱས་ན་སྙིང་རྗེ་འོང་ཟེར་ག་རེ། མཚན་མ་དེ། དེང་སང་ང་ཚོ་བཟོ་གི་འདུག་ག་རེ། བོད་སྨན་དང་ཡོད་དེ་ཞེ་གླིང་བཟོ་བཟོ་དེ་ཚོ་གང་ག་བཟོ་ཚར་འདུག་དག་པོ་དག་མཇུག་ཏུ་ཞེ་དྲག་ཤོག་ཟེར་ལབ་མཁན་མེད་ཡིན་ཙང་ད་ལྟ་བཟོ་མི་འདུག་ག་རེ། མཚན་མ་དེ་ཚོ་གོ་ཡིན་ན་དེ་ཞེ་དྲག་ལག་ན་ཕངས་སེམས་ཡོད་མ་རེད་བ། གཞན་ཕ་གི་ཐོག་བ་འདི་ཡང་དངུལ་དང་དེ་འདྲས་སེ་ཡར་བསྐུར་དུས་དབང་ལ། ཁོ་རེ་རེ་ལག་འགྲོ་ཡིན་ན་འདུག་ག་རེ་དེ། བུམ་པའི་མཚན་མ། འོ་ད་གང་ཅི་རི་མོར་བྲིས་པ་ཚུན་ཆད་ཟེར་འདུག་བུམ་པ་སོ་སོའི་ལྷ་རང་རང་གི་ལྷ་མཚན་དཀྱིལ་ཆོག་ནས་བཤད་པ་ལྟར་བྲིས་པའམ་གདགས། འོ་མ་ཀུ་ཤུའམ་འདི་ན་འདི་ཡོད་ཡོད། འོ་འདུག་སེ་རེད། མཚན་མ་དེ་དེ་ཚོ་གལ་ཆེན་པོ་ཆགས་ཡོད་རེད། ཁོ་ཁ་མཇུག་ལ་མཚན་མ་འདི་ནས་མར་སྐྱོར་རྗེས་ཨོ་ཞུ་བྱས་ནས་མར་དེ་སྔ་ལ་ཆ་ཚང་ཡོང་གི་འདུག་བ། དེ་ཡོང་དུས་ཁོ་ཨོ་ཡོད། མཚན་མ་འདི་འདྲ་ནི་བུམ་པའི་བར་ལ་བྱ། མཚན་མ་ལྟ་ཡ་རེད། ད་ཁྱེད་གར་ལ། མཚན་མ་རེད་ག་མཚན་མ་རེད། རེད་ད། དེ་ཁྱེད་མ་གཏོང་ཟེར་ན་འདི་ལྟ་གི་རེད། འདི་བུམ་པའི་ག་རེ། བུམ་པའི་མགོ་ནི་མ་འདུག་སོ། ད་འདི་ལ་ཡིན་ན་འདི་ལྟ་ན་མེད་ན་འདུག་སེ་སྐད་རྒྱག་གི་འདུག་ག་རེ། གཅིག་ཏུ་དེ་རེད། ཚང་མ་གཅིག་མི་འདུག་ཡོད་ཡོད་མ་རེད། དེ་འདྲ་ལས་བུམ་ལ། འོ་དེ་རེད། ཚང་མ་རེད། ལས་ཚང་མ་རེད་བ། དཀྱིལ་འཁོར་ལས་ནང་ལོགས་ཚང་མ་བླུག་གི་རེད་བ། རོ་རྐྱང་ད་འདི་འདིར་བལྟ་རྒྱུ་རེད་བ། འོ་དེ་ཁོ་ལྟ་ན་འདི་འདོན་བྱ་འདུག་འདེབས་འདུག་ཟེར་ལ་རེད། ངས་ག་རེ། ཀུམ་ར་འདི་ནས་འདོན་ཨ་ནི་ཐུགས་སུ་བཟོ་བཞག་ན། ཨོ་ཡ། བཀང་བ་ལ་བུམ་དེ་ནི་ལོ་བྲིས་པའམ་གདགས། ད་ཆུ་གཙང་མས་བཀང་བ་ལ་བུམ་རྫས་དཀྱིལ་ཆོག་ནས་བཤད་པ་རྣམས་བཅུག་པ། བུམ་པ་ཟེར་བའི་ཆུ་གཙང་མས་བཀང་བ་ལ་བུམ་རྫས་དཀྱིལ་ཆོག་ནས་བཤད་པ་ལྟར་དུ་དེ་ལས་གར་ས་བྱ་རྒྱུ་ཡིན་ན་ཁོ་རང་བྱ་རྒྱུ་བུམ་རྫས། ཨ་ནི་སྤྱོད་རྒྱུ་ཡིན་ན་སྤྱོད་རྒྱུ་བུམ་རྫས། དེ་ནས་རྣལ་འབྱོར་རྒྱུ་རྣལ་འབྱོར་གྱི་བུམ་རྫས། བླ་མེད་ཡིན་ན་བླ་མེད་བུམ་རྫས། དེ་དེ་ཚོ་ཁ་ཁ་ཡོད་ད། མང་ཆེ་དེ་གཅིག་པ་རེད་བ། ཆུ་གཙང་མས་བཀང་བ་ལ། བུམ་རྫས་དཀྱིལ་ཆོག་ནས་བཤད་པ་རྣམས་བཅུག་པ། ཁ་རྒྱན་མེ་ཏོག་འབྲས་བུ་དང་བཅས་པའི་ཤིང་ལོ། ད་ཁ་རྒྱན་དེ་ལ་འདི་དེ་འདྲས་མ་ཡིན་པ་བྱས་ག་རེ་དགོས་ཡོད་རེད། འབྲས་བུ་ཅན་གྱི་ཤིང་ཞིག་དགོས་རེད། འདི་ནས་འགྲོ། མེ་ཏོག་འབྲས་བུ་དང་བཅས་པ་ཤིང་ལོ་བཙུགས་ཏེ། ད་དེ་ང་ཚོ་འདི་བུམ་པ་སྒྲུབ་དུས་སྒང་ལ་ཤིང་འདི་བཙུགས་གི་མ་རེད། ད་གཞན་པ་ཡང་བུམ་པ་སྒྲུབ་དུས་སྒང་ལ་འདི་འདུག་བཙུགས་བཞག་གི་རེད། ཁ་རྒྱན་ནི་བཙུགས། ཁ་རྒྱན་དེ་པ་རུ་དེ་ལ་དུང་ཆོས་དེ་འདུག་སེ་བཏང་ཞིག་ཡང་འདུག་བཞག་ཟེར། ཁ་རྒྱན་དང་བུམ་རྒྱན་ཚང་མ་མཉམ་པོ་རེད། ཚུར་དེ་ཕུལ་དེ་བཞེས་ནས་ཕར་མཆོད་ཡག་གི་འདུག་དེ་རིང་ཅི། དེ་ཅི་རེད། ང་ཚོ་དང་པོ་འདི་དེ་བཙུགས་གི་མ་རེད་ག་རེ། ཁ་རྒྱན། ཨོ་རྣམ་བུམ་ཁ་རྒྱན་བཙུགས་གི་མ་རེད། འདི་ད་བཙུགས་བཞག་གི་ལས་བུམ་འདི་ད། ཨོ་ཡ། ཁ་རྒྱན་ད་མ་དེ་འདི་བཞག་བཞག་གི་འདུག་འདི་ད་བྱུང་ན་གཉིས་ཀ་ལ་འདི་དགོས་མཁན་ཚོ་འདི་འཇོག་རེད་ག་རེ། འབྲས་བུ་ཤིང་། ཨོ་དེ་ད་འཇུག་སྐབས་སུ། ད་ངས་ཕ་ཕྱོགས་དེ་ལ་ངེས་པར་འགྲོ་དགོས་རེད་ག་རེ། ལས་བུམ་རྣམ་བུམ་ལའོ། ད་ཁོ་ལོ་དགོས་རྒྱུ་རེད་འབྲས་བུ་ཤིང་། ད་འབྲས་བུ་ཤིང་བཙུགས་ཡ་དེ་རྟེན་འབྲེལ་གྱི་ལུང་རྟོགས་ཀྱི་ཡོན་ཏན་ཡར་འཕེལ་ཡག་གི་རྟེན་འབྲེལ་ཡོད་མེད་འགྲོ། འབྲས་བུ་ནང་བཞིན། འབྲས་བུ་དང་བཅས་པའི་ཤིང་ལོ་བཙུགས་ཏེ། ལས་ཐམས་ཅད་པར་བརྗོད་ཅིང་གུ་གུལ་གྱིས་བདུག་ལས་ཐམས་ཅད་པ་ཟེར་ཨོཾ་ཧྲཱིཿ་ཧྲཱིཿ་ཨུ་ཏྲ་དང་ནི་ན་ཧཱུྃ་འབོད། འོ་དེ་རེད་བ། བརྗོད་ཅིང་གུ་གུལ་གྱིས་བདུག་ལ་ཟེར། ད་དང་པོ་འཛིན་སྐོར་དང་བུམ་པ་ག་རེ་མ་སྒྲུབ་གོང་ལ་ད་གྲ་སྒྲིག་བྱེད་དགོས་འདུག་ཆ་ཚང་གྲ་སྒྲིག་བྱས། ཨ་ནི་གུ་གུལ་གྱིས་ཚུར་བདུག་ཟེར་གྱི་ཡོད་རེད། བསང་སོགས་དེ་བཏང་བྱས་མེད་ལ། གུ་གུལ་གྱིས་བདུག་བུམ་པ་ལྷ་གྲངས་དང་མཉམ་པ་ལས། མཉམ་པ་ལས་བུམ་དང་བཅས་པ་ཡོད་ན། བྱུང་ན་ལྷ་གྲངས་དང་མཉམ་པ། དཔེར་ན་འཇིགས་བྱེད་ལས་ན་13་དགོས་ཀྱི་རེད་བ་ད། སྟ་གོན་གྱི་དཀྱིལ་འཁོར་གྱི་དབུས་སུ། སྟ་གོན་གྱི་དཀྱིལ་འཁོར་གྱི་དབུས་སུ་རྣམ་རྒྱལ་དང་གཞན་རྣམས་རྡོ་རྗེ་ར་བའི་ཐིག་གི་ནང་ཕྱི་ལོགས་ལ་ཡ། ཐིག་གི་ནང་ཙམ་དུ་ཤར་ལ་སོགས་པར་ཕྱོགས་མཚམས་སུ་ཀུ་ཤའི་གདན་ལ་བཀོད། ད་ལྟ་ཀུ་ཤ་བཀོད་འདུག་ཀུ་ཤའི་གདན་ལ། དུས་རྒྱུན་ཕ་ཡི་ལམ་ཀུ་ཤ་བཀོད་ལ་ཀུ་ཤ་འདུག་འདི་བཏང་ནས་འདི་ནི་མ། ཚུལ་མགོ་གཉིས་ཚུལ་དང་མགོ་གཉིས། ཕ་དང་ཀུ་ཤ་ནོར་མར་ད་བཅུག་ན་དེ་གང་ག་རེད། མེ་ཏོག་དེ་དེ་དང་མེ་ཏོག་དེ་ན། འབྲུ། འབྲུ་དེ་དེ་དང་ད་འདི་ཡ། ཀུ་ཤའི་གདན། ཀུ་ཤའི་གདན་དེ་ག་པར་ཡིན་ན་དགོས་འདུག་ང་ཚོ། ལས་བུམ་མཉམ་པ་དང་འདི་སོ་སོའི་གདན་ཡོང་ལ། ཀུ་ཤ་དེ་ཡིན་འདུག་ངོ་བཅོམ་ལྡན་འདས་ག་རེད། ཀུ་ཤའི་གདན། རྩྭ་ཚོན་གྱི་རྩྭ་ཚོན་གྱི་བྲེ་ཤིང་རྩྭ་ཀུ་ཤ། རྩྭ་དུར་བ། དེ་དུར་བ། དུར་བ་དེ་ཚེ་རིང་བའི་རྟེན་འབྲེལ་རེད། སྒོམ་བྱེད་དང་། སྒོམ་རྒྱབ་ཏུ། སྒོམ་རྒྱབ་ཏུ་ང་ཚོ་ལས་བུམ་མཉམ་པ་དང་དུ་འདི་སྦྱང་དགོས་པ་རེད། དུར་ཚེ་སྲིང་བའི་རྟེན་འབྲེལ་ལ་དུར་བ། གྲིབ་དང་མི་གཙང་བ་མི་ཡོང་བའི་རྟེན་འབྲེལ་ལ་ཀུ་ཤ། འོ་དེ་རེད་དོ། གྲིབ་དང་མི་གཙང་བ་ཟེར་ན་ང་ཚོ་ཞིང་འདེབས་དང་འདི་ག་རེ་ཟེར། ཐ་མ་འདི་ལ་གྲིབ་དང་མི་གཙང་བ་ཚང་མ་ཚེ་འདི་ཤོར་ཡོད་ཟེར་གི་མི་འདུག་འོ་འདི་རེད་བ་ད། འོ་དེ་ཡིན་པར་ད་ཀུ་ཤའི་གདན་འདིང་བ་དེ། གུ་གུལ་གྱིས་བདུག་འོ་དེ་བྱོས་ཤིག་ད་སྟ་གོན་གྱི་དཀྱིལ་འཁོར་དབུས་སུ་རྣམ་རྒྱལ་དང་གཞན་རྣམས་རྡོ་རྗེ་ར་བའི་ཕྱི་ནང་གི་ད་བུམ་པ་བཞག་སྟངས་འདི་རེད། ད་བུམ་པ་ཉིད་ལས་མེད་ཅིང་ད་ཡོངས་གྲགས་ནི་མང་ཆེ་ཉིད་དེ་རེད་བ། ཉིད་ལས་མེད་ཅིང་རང་གི་མདུན་དུ་འཇོག་ན་ཟེར་གྱི་རེད། རྣམ་རྒྱལ་ཞལ་ཚུར་གཟིགས་ཀྱི་གཡས། ད་དེ་གཡས་ཁྱེར་རེད་ད། གཡས་ཟེར་ཏེ་ང་རང་ཚོ་གཡས་ཟེར་གྱི་ཡོད་མ་རེད། ཕ་ནི། ལས་ཚུར་ཞལ་གཟིགས་དང་སྦྱོར་བ་དེ་ལ་བརྩིས་པའི་གཡས་ཟེར་གྱི་གཡས་པ་འདི་ཁྱེར་གྱི་རེད། འདི་གཡས་མ་ཁྱེར་གྱི་རེད། འོ་འདུག་ཟེར་གྱི་ཡོད་རེད། ད་དེ་ནས་བདེ་མཆོག་ལྟ་བུ་རེད། འདི་ཚུར་ཁྱེར་འགྲོ་གི་རེད། དེ་ནས་རྣམ་བུམ་དེ་ཚུར་སྐྱོང་། ལས་བུམ་ཕར་ཞོར་ལ་བྱས། དེ་ནས་ཉེར་སྤྱོད་དེ་འགྲིག་དེ་འདི་ནས་འགོ་འགྲིག་ད་ད་ནས་ཉེར་སྤྱོད་འདི་ནས་འགོ་འགྲིག་གི་རེད་བ། བུམ་པའི་ཉེར་སྤྱོད་བ་དེ་ཁྱབ་པ་རེད་ད། ཨོ་ཡ། བུམ་པ་གཉིས་མེད་ཚུལ་གྱིས་གཟིགས་ཀྱི་དེ་ནས། ཞལ་ཚུར་གཟིགས་ཀྱི་གཡས། སློབ་དཔོན་གྱི་གཡོན་ཟེར་ཁོ་ཏག་ཏག་འདུག་བ། སློབ་དཔོན་གྱི་གཡོན་ཁྱེར་རེད་བ། ཕ་ནི་གཡས་ཁྱེར་རེད་བ། ལས་བུམ་ཞལ་ཚུར་གཟིགས་ཀྱི་གཡོན་ལ་ཚུར་བྱས། སློབ་དཔོན་གྱི་གཡས་སུ་བཞག་ཁོ་ཏག་ཏག་ཡོང་གི་རེད། བུམ་པའི་མདུན་དུ་བུམ་པའི་གཡས་ཕྱོགས་ནས་འགོ་བརྩམས་ཏེ། བུམ་པའི་གཡས་ཟུར་རོ། གཡས་ཕྱོགས་ནས་འགོ་བརྩམས་ཏེ། ད་འཇིགས་བྱེད་ཡིན་ན་ཆུ་གསུམ་སྔོན་དུ་འགྲོ་བ། ག་འདི་སྔོན་ལ་ཡོད་རེད། དེ་མཇུག་ལ་ཡོད་མ་རེད། ཕྱོགས་ནས་འགོ་བརྩམས་ཏེ། ད་འདི་ཆུ་བཞི་ཟེར་དུས་བསང་འདི་པ་ཆུ་བཞི་རེད་བ་ད། ཉེར་སྤྱོད་ལྔ། འཇིགས་བྱེད་གཏོར་མ་ཡོད་མ་ད་འདི་ཡང་ཁ་ཁ་འགྲོ་བཞག་བཞག་ན་ཡག་ས་རེད། ཁྲི་ལྡེ་ཡོང་ཟེར་ཡང་། འོ་འདུག་ཟེར་རེད། དེ་སྤྱི་བཏང་འགྲོ་སྟངས་བྱེད་ད་དེ་བུམ་པ་གང་གི་འགྲོ་སྟངས། ད་འཇིགས་བྱེད་ཁོ་རང་དེ་རེད་ད། ད་ང་ཚོ་འཇིགས་བྱེད་རྣམ་རྒྱལ་གྱི་སྟེང་དུ་དུང་ཆོས་དང་གཟུངས་གཏོར་བཞག་མདུན་དུ་ཆུ་གསུམ་སྔོན་དུ་འགྲོ་བའི་ཉེར་སྤྱོད་ཚར་གཅིག་བཤམས་ལ་དེ་རང་འགྲོ། ཅི་ཟེར་ན་ང་ཚོ་དེ་འཇིགས་བྱེད་དེ་ཡང་། ད་དེ་ནས་གསུམ་ཀ་མཉམ་དུ་བཞག་ཤག་ང་ཕ་གི་ང་ཕྱོགས་ལ་ན་ཕལ་ཆེར་ཁ་ཁ་ཁ་ཡོད་བསམ་སོང་ག་རེ། བདག་བསྐྱེད་ཁོ་རང་ཁ་ཁ་བུམ་པ། ཁོ་རང་ཁ་ཁ་རེད། ད་དེ་ཁ་ཁ་ཅིག་བྱས་ན་དེ་སྔོན་ལ་འགྲེལ་བཤད་གང་ག་ཡོད་རྒྱུ་དང་འདི་བྱེད་སྟངས་གང་ག་སྐུ་པར་ལྟ་སྟངས་ན་དེ་ཚོ་ངོ་རྒོལ་ནི་དགོས་རྒྱུ་རེད་དེ་ར་ཁོ། འོ་འགྲིག་སོང་། དེ་ལྟ་བུམ་པ། བུམ་པ་ལ་འོ་ཡ། ཚར་གཅིག་བཤམས། ད་ཨོཾ་ཁང་ཁང་འདི་ཧཱུྃ་ཧཱུྃ་ཞུ་ན་བུམ་པ་བསྐྱེད་ཆོག་དེ་བྱེད། བུམ་པ་བསྐྱེད་ཆོག་རེད་འདུག་མཆོད་པ་རེད་འདུག་འོ་དང་པོ་བསྐྱེད་ཆོག་དེ་རེད། མཆོད་པ་བྱིན་རླབས་མཇུག་ལ་འོང་དགོས་རོགས་འདུག་ཟེར། ད་ཨོཾ་ཁང་ཁང་འདི་ཧཱུྃ་ཕཊ་ཟེར་དུས་ད་ལྟ་མི་གསལ། མི་ཡ་ད་འདི་འདྲའི་བསང་ཡིན་པའི་རྩིས་རེད་ད། རྣལ་འབྱོར་གྱི་བསང་ཡང་མ་གཏོགས་བུམ་པ་ད་ལྟ། གྲུབ་ཡོད་མ་གྲུབ་ཀྱི་རེད་བ། ད་བུ་ཡིན་མི་བསང་གི་མི་འདུག་དུས་ཚོད་པོ་མེད་པ་དེ་བྱེད་དགོས་ཀྱི་རེད་མ་ཡིན་ནང་ལོགས་ནས། རབ་བྱེད་ཤིང་ཁྲོད་ནས་འདི་བུམ་པ་ལ་སྐད་བྱེད་མཁན་གང་ག་བསང་སོང་སྙམ་པས། ད་ང་ཚོ་ཚིག་དེ་ག་ལེ་ག་ལེ་ཤོར་ཤོར་འདི་མེད། ཨོཾ་ཁང་ཁང་འདི་ཧཱུྃ་ཕཊ། ཨོཾ་ཤུ་བ་ན་ས་ཉ་ན་བ་ས་སམ་བྷ་ཝ་ཧེ་མ་གོ། བུམ་པ་རྣམས་སྟོང་པ་ཉིད་དུ་གྱུར། སྟོང་པའི་བ་ལས་པཾ། པཾ་ལས་བྱུང་བའི་རིན་པོ་ཆེ། བུམ་པ་དཀར་པོ་མཐོ་བ་ཆུང་བ་འབྲིང་བ་རིང་བ་ཆུ་འཆང་བ་ལ་སོགས་པའི་མཚན་ཉིད་ཐམས་ཅད་དང་ལྡན་པར་གྱུར། ཨོཾ་ཏདྱ་ཏདྱ་མ་ཧཱ་ཏདྱ་སྭཱ་ཧཱ། ཨོཾ་ཏདྱ་ཏདྱ་མ་ཧཱ་ཏདྱ། ཐ་མ་གཉིས་སྦྱོར་བ་འདི་ཀར་བུམ་པ་གཉིས་ཀ་ལ་རེ་སྦྱོར་བ་རེད་བ། ཏདྱ་ཏདྱ་དེ་རྟག་པ་རྟག་པའི་སྐད་ཆ་ཡིན་ཟེར་བ། འོ་གཉིས་སྦྱོར་བ་དེ་རྒྱུ་མཚན་དེ་རེད། ལྷ་ཡི་ཆུ་བོ་གངྒཱ་དང་བུམ་པའི་ཆུ་དབྱེར་མི་ཕྱེད་པར་གྱུར། རྣམ་རྒྱལ་བུམ་པ་ཕྱི་བུམ་པ་ལ་ནང་གཞལ་ཡས་ཁང་གདན་དང་བཅས་པའི་རྣམ་པ་ཅན་དུ་གྱུར་པའི་དབུས་སུ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ་ཤར་དུ་གྱེན་ལས་འཁོར་ལོ་གྱིས་མཚན་པ། ལྷོ་རུ་མེ་ལྷ་རིན་པོ་ཆེ་མེས་མཚན་པ། ནུབ་ཏུ་མེ་ལྷ་པདྨ་མེས་མཚན་པ། བྱང་དུ་དྷ་ལྷ་ར་རི་རིས་མཚན་པ། ཤར་སྒོ་ཡ་ལྷ་ཐོ་བ་ཡིས་མཚན་པ། ལྷོ་སྒོར་ཛ་ལྷ་ཡུ་བ་ཙས་མཚན་པ། ནུབ་སྒོར་ནི་ལྷ་པདྨ་ནིས་མཚན་པ། བྱང་སྒོར་ར་ལྷ་ར་རི་རིས་མཚན་པ། ཤར་ལྷོར་ཛ་ལྷ་འཁོར་ལོ་ཛས་མཚན་པ། ལྷོ་ནུབ་ཏུ་ས་ལྷ་རྡོ་རྗེ་སས་མཚན་པ། ནུབ་བྱང་དུ་དྷོ་ལྷ་པདྨ་དྷོས་མཚན་པ། བྱང་ཤར་དུ་རུ་ལྷ་ར་རི་རུས་མཚན་པ། ཕྱིའི་གྲྭ་བཞིར་ནང་ལ་རེ་རེ་ཡི་གེ་བཞི་ལས་འོད་ཟེར་འཕྲོ་ཞིང་འདུ་བར་གྱུར། ཕྱག་མཚན་ས་བོན་གྱིས་མཚན་པ་རྣམས་ཡོངས་སུ་གྱུར་པ་ལས་དཔལ་རྡོ་རྗེ་འཇིགས་བྱེད་ལྷ་13་གྱི་སྐུ་ཡོངས་སུ་རྫོགས་པ་ནི། འོ་དེ་རེད། ད་ཡིན་ཡང་ག་རེ་ཟེར་ན་དང་པོ་དེ། རྣམ་བུམ་གྱི་ནང་དུ་གཞལ་ཡས་ཁང་ཨ་ནི་ལྷ་13་དང་བཅས་པ་ཆ་ཚང་ཤེས་ཀྱི་ཡོད། ད་ག་རེ་ནང་ལ། འོ་ད་ལས་བུམ་ནང་ལ་ཤེས་དགོས། འདི་ཚོ་གང་ག་མཇུག་དེ་ལ་བལྟས་ཤིག་ནས་ལས་བུམ་གྱི་འདི་ཡོད་རེད། ད་རྣམ་བུམ་གྱི་སྐད་ཆ་རེད། འདི་ནི་ག་རེ་ཟ། རྣམས་ཡོངས་སུ་གྱུར་པ་ལས། དཔལ་རྡོ་རྗེ་འཇིགས་བྱེད་ལྷ་13་སྐུ་ཡོངས་རྫོགས་པ་ཉིད་ཅེས་གསུངས། དབུས་ཀྱི་གདན་ལ་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོ་སྐུ་མདོག་མཐིང་ནག་ཞལ་དགུ་ཕྱག་31་ཞབས་16་པ་གཡས་བསྐུམ་ཞིང་གཡོན་བརྐྱང་བའི་སྟབས་ཀྱིས་བཞུགས་པ། ཁམས་གསུམ་ཟ་བར་ནུས་པ། ཧ་ཧ་ཞེས་སྒྲོག་ཅིང་ལྗགས་འདྲིལ་བ་མཆེ་བ་རྣམ་པར་གཙིགས་པ། ཁྲོ་གཉེར་ཅན་ཁྲོ་གཉེར་གྱི་མགྲོན་དུ་མི་མ་དང་བཅས་འཇིགས་པའི་དུས་ལ་བབ་པ། སྐྲ་གང་ཚེ་གྱེན་དུ་བརྫིས་པ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི། ལྷ་ལ་སྡིགས་མཛུབ་བྱེད་པ། འཇིགས་པ་རྣམས་ཀྱང་འཇིགས་པར་མཛད་པ། བྷྲཱུྃ་ཀ་ར་ཡི་སྒྲ་ཆེན་པོ་འབྲུག་ལྟར་སྒྲོག་པ། མི་ཡི་ཁྲག་དང་ཤ་དང་ཁམ་དང་ཚིལ་བུ་ཟ་བ། འཇིགས་སུ་རུང་བའི་ཐོད་པ་སྒམ་པོ་ལྔ་ཡི་ཐོད་བྱས་ཤིང་། མགོ་བོ་རློན་པ་ལྔ་བཅུའི་དོ་ཤལ་ཕྲེང་བས་བརྒྱན་པ། སྦྲུལ་ནག་པོ་མཆོད་སྦྱིན་གྱི་ཏོག་དང་མི་རུས་ཀྱི་འཁོར་ལོ་དང་སྣ་ཆ་ལ་སོགས་པའི་རུས་པའི་རྒྱན་རྣམས་ཀྱིས་བརྒྱན་པ། གསུམ་པ་མཆེ་བ་སྤྱི་བོས་གསོལ་ཞིང་། སྨིན་མ་དང་རྫི་མ་དང་སྨ་ར་དང་བ་སྤུ་ནི་འདོད་པའི་མེ་སྟག་འབར་ཞིང་། ས་ཞག་ནག་པོ་མ་ཡི་གདོང་ཅན་ཤིན་ཏུ་ཁྲོས་པའི་རྭ་རྣོན་པོ་ཅན། དེའི་སྟེང་མ་རང་ཉིད་ཀྱི་དབུས་ཀྱི་ཕྱོགས་ལ་དམར་པོ་རབ་ཏུ་འཇིགས་པའི་ཞལ་ལས་ཁྲག་འཛག་པ། དེའི་སྟེང་དུ་འཇམ་དཔལ་གྱི་ཞལ་སེར་པོ་དབྱིག་རྩ་གྲུབ་པ་གཞོན་ནུ་རྒྱན་གྱིས་བརྒྱན་པ་སྤྱི་བོར་རལ་པ་ལྔ་དང་ལྡན་པ་རང་གསལ་བའི་ཡི་གེ་ཞལ་དང་པོ་སྔོན་པོ། དེའི་གཡས་ཞལ་སྔོན་པོ། གཡོན་ཞལ་སེར་པོ། རང་གསལ་བའི་ཡི་གེ་ཞལ་དང་པོ་དཀར་པོ། དེའི་གཡོན་ཞལ་དུད་པ། གཡོན་ཞལ་ནག་པོ། ཞལ་རྣམས་ཤིན་ཏུ་གྲུབ་པ། ཞལ་ལ་དགུ་པོ་ཐམས་ཅད་ཀྱང་སྤྱན་གསུམ་གསུམ་དང་ལྡན་པ། ཕྱག་གཡས་གཡོན་གྱི་དང་པོ་གཉིས་ཀྱིས་གླང་པོ་ཆེ་ལ་བ་ལོག་པ། མགོ་ཡི་དང་པོ་སྤྱི་བོའི་སྟེང་དུ་ལག་པ་དང་རྐང་པའི་པགས་པ་གཡོན་པ་ནས་བརྐྱངས་ཏེ་འཛིན་པ། ལག་མ་གཡས་ཀྱི་དང་པོ་ན་གྲི་གུག་གཉིས་པ་ན་བི་དི་པ་ལ། གསུམ་པ་ན་གདུང་ཤིང་། བཞི་པ་ན་ཆུ་གྲི། ལྔ་པ་ན་ཀ་ཏ་ཡ། དྲུག་པ་ན་དགྲ་སྟ། བདུན་པ་ན་མདུང་། བརྒྱད་པ་ན་མདའ། དགུ་པ་ན་ལྕགས་ཀྱུ། 10པ་ན་གཡུ་ཐོག 11པ་ན་ཁ་ཊྭཱཾ་ག། 12པ་ན་འཁོར་ལོ། 13པ་ན་རྡོ་རྗེ་རྩེ་ལྔ་པ། 14པ་ན་རྡོ་རྗེ་ཐོ་བ། 15པ་ན་རལ་གྲི། 16པ་ན་ཅང་ཏེའུ་བསྣམས་ཤིང་ལག་མ་གཡོན་གྱི་དང་པོ་ན་ཁྲག་གིས་གང་བའི་ཐོད་པ། གཉིས་པ་ན་ཚངས་པའི་མགོ། གསུམ་པ་ན་ཕུར་པ། བཞི་པ་ན་རྐང་པ། ལྔ་པ་ན་ཞགས་པ། དྲུག་པ་ན་གཞུ། བདུན་པ་ན་རྒྱུ་མ། བརྒྱད་པ་ན་དྲིལ་བུ། དགུ་པ་ན་ལག་པ། 10པ་ན་དུར་ཁྲོད་ཀྱི་རས། 11པ་ན་སྐྱེས་བུ་ས་གཞི་ལ་བཙུགས་པ། 12པ་ན་སྨེ་ཐག 13པ་ན་ཐོ་ཚོན། 14པ་ན་སྡིགས་མཛུབ། 15པ་ན་ཐེལ་ཙེ་གསུམ་པ། 16པ་ན་རླུང་རོའི་རྣམ་པ། ཞལ་གཡས་ཀྱི་དང་པོས་མི། གཉིས་པས་རྨ་ཡི། གསུམ་པས་གླང་། བཞི་པས་བོང་བུ། ལྔ་པས་ལྷ་མོ། དྲུག་པས་ཁྱི། བདུན་པས་ལུག། བརྒྱད་པས་བ་དང་། གཡོན་གྱི་དང་པོས་བྱ་རྒོད། གཉིས་པས་འུག་པ། གསུམ་པས་བྱ་རོག། བཞི་པས་ནེ་ཙོ། ལྔ་པས་ཁྲ། དྲུག་པས་བྱ་ཆེན་པོ། བདུན་པས་ཁྱིམ་བྱ། བརྒྱད་པས་གཞན་རྣམ་པ། ཚངས་པ་དང་དབང་པོ་དང་ཁྱབ་འཇུག་དང་དྲག་པོ་དང་གཞོན་ནུ་གདོང་དྲུག་དང་ལོག་འདྲེན་དང་ཟླ་བ་དང་ཉི་མ་རྣམས་ཁ་ཕོ་དང་བཅས་ཏེ་ཞབས་འོག་ཏུ་མནན་ནས་མེ་དཔུང་རབ་ཏུ་འབར་བའི་ཀློང་དཀྱིལ་ན་བཞུགས་པ། ཡེ་ཤེས་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ། སྐུ་མདོག་སེར་པོ་དབྱིག་རྩ་གྲུབ་པ། ཕྱག་གཡས་རལ་གྲི་ཕྱག་བཞི། གཡོན་གཉིས་རལ་པ་གདུགས་དཀར་བསྣམས་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། མཚན་32དང་དཔེ་བྱད་88བརྒྱན་པ། རལ་པའི་ཚོམ་བུ་ལྔ་དང་ལྡན་ཞིང་རྒྱན་ཐམས་ཅད་ཀྱིས་བརྒྱན་པ། དེའི་ཐུགས་ཀར་ཧཱུྃ་ལས་བྱུང་བའི་ཉི་མའི་དཀྱིལ་འཁོར་གྱི་དབུས་སུ་ཏིང་ངེ་འཛིན་སེམས་དཔའ་ཧཱུྃ་ཡིག་མཐིང་ག་འོད་ཟེར་ལྔ་འཕྲོ་བ། དེའི་པང་ན་ཡུམ་རྡོ་རྗེ་རོ་ལངས་མ་སྔོན་པོ་ཞལ་གཅིག་ཕྱག་གཉིས་ཀྱིས་གཡས་རྡོ་རྗེ་གྲི་གུག་ཕྱར་ཞིང་གཡོན་ཐོད་པ་འདོད་པའི་ཁྲག་གིས་གང་བ་འཛིན་པའི་ཡབ་ལ་འཁྱུད་པ། ཐུགས་ཀར་ལྔ་ཡིས་དབུ་བརྒྱན་ཅིང་འཁོར་ལོ་ལྔ་ཞལ་སྦྱོར་ཞལ་ཅན་ཕྱག་རྒྱ་ལྔས་བརྒྱན་པ། ཞབས་གཡས་བརྐྱང་ཞིང་གཡོན་པས་ཡབ་ལ་འཁྱུད་པ། ཞལ་དུ་གཏི་མུག་ཞི་ཞིང་ཞི། དཀར་པོ་དང་པོ་དམར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པས་རང་འདྲའི་ཡུམ་ལ་འཁྱུད་ཅིང་ལྷག་མ་གཉིས་ཀྱིས་འཁོར་ལོ་དང་རལ་གྲི། གཡོན་གཉིས་ནོར་བུ་དང་པདྨ་འཛིན་པ། ཁྲོ་བོ་སེར་ནག་གཤིན་རྗེ་གཤེད་སེར་པོ་སེར་སྔོ་དཀར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པས་རང་འདྲའི་ཡུམ་ལ་འཁྱུད་ཅིང་ལྷག་མ་གཡས་གཉིས་ནོར་བུ་དང་རལ་གྲི། གཡོན་གཉིས་འཁོར་ལོ་དང་པདྨ་འཛིན་པ། ནུབ་ཏུ་འདོད་ཆགས་གཤིན་རྗེ་གཤེད་དམར་པོ་དམར་སྔོ་དཀར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པས་རང་འདྲའི་ཡུམ་ལ་འཁྱུད་ཅིང་ལྷག་མ་གཡས་གཉིས་པདྨ་དང་རལ་གྲི། གཡོན་གཉིས་ནོར་བུ་དང་འཁོར་ལོ་འཛིན་པ། བྱང་དུ་དགྲ་འདུལ་གཤིན་རྗེ་གཤེད་ལྗང་གུ་ལྗང་སྔོ་དཀར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པས་རང་འདྲའི་ཡུམ་ལ་འཁྱུད་ཅིང་ལྷག་མ་གཉིས་ཀྱིས་རལ་གྲི་དང་འཁོར་ལོ། གཡོན་གཉིས་ནོར་བུ་དང་པདྨ་འཛིན་པ། ཤར་དུ་འདུལ་བ་གཤིན་རྗེ་གཤེད་དམར་པོ་དམར་སྔོ་དཀར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པས་རང་འདྲའི་ཡུམ་ལ་འཁྱུད་ཅིང་ལྷག་མ་གཡས་གཉིས་ཐོ་བ་སྔོན་པོ། ལག་གཉིས་གཞུ་བ་དང་རལ་གྲི། གཡོན་གཉིས་ནོར་བུ་དང་པདྨ་འཛིན་པ། ལྷོ་རུ་དབྱུག་པ་གཤིན་རྗེ་གཤེད་དཀར་པོ་དཀར་སྔོ་དམར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པས་རང་འདྲའི་ཡུམ་ལ་འཁྱུད་ཅིང་ལྷག་མ་གཡས་གཉིས་དབྱུག་པ་དང་རལ་གྲི། གཡོན་གཉིས་པདྨ་དང་འཁོར་ལོ་འཛིན་པ། ནུབ་སྒོར་པདྨ་གཤིན་རྗེ་གཤེད་དམར་པོ་དམར་སྔོ་དཀར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པས་རང་འདྲའི་ཡུམ་ལ་འཁྱུད་ཅིང་ལྷག་མ་གཡས་གཉིས་པདྨ་དང་རལ་གྲི། གཡོན་གཉིས་འཁོར་ལོ་དང་ནོར་བུ་འཛིན་པ། བྱང་སྒོར་རལ་གྲི་གཤིན་རྗེ་གཤེད་ལྗང་གུ་ལྗང་སྔོ་དཀར་བའི་ཞལ་གསུམ་ཕྱག་དྲུག་གི་དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པས་རང་འདྲའི་ཡུམ་ལ་འཁྱུད་ཅིང་ལྷག་མ་གཡས་གཉིས་རལ་གྲི་དང་འཁོར་ལོ། གཡོན་གཉིས་ནོར་བུ་དང་པདྨ་འཛིན་པ། ཡན་ལག་བརྒྱད་པོ་ཐམས་ཅད་ཀྱང་ཐུབ་པ་ལྔ་ཡི་ལྔ་ཡི་སྐུ་ཁྲག་ཟགས་པའི་སྐུ། ལྷུན་པོ་མ་བཅོས་འདུ་ཤེས་ཅན། ཞལ་རེ་རེ་ཡང་མ་ལ་འདུད་པའི་སྤྱན་གསུམ་གསུམ་དང་ལྡན་ཞིང་འབར་བའི་མཆེ་བ་བཞི་ཡིས་རབ་ཏུ་གཙིགས་ནས་ལྗགས་རྣམ་པར་བགྲད་ཅིང་འོད་ཟེར་རབ་ཏུ་འཕྲོ་བ། མཐའ་ཡས་མངོན་པའི་དབུ་སྐྲ་བྱེད་ཅིང་འབྱུང་པོ་དམར་པོའི་རྣ་རྒྱན་བྱེད་པ། དྲི་ལྡན་གྲགས་པའི་དཔུང་བ་རྒྱས་ཤིང་ དུང་སྐྱོང་སེར་མོའི་ལྷ་མཛེས་བྱེད་པ། པདྨ་དམར་པོ་མགུལ་རྒྱན་བྱེད་ཅིང་། དུང་སྐྱོང་ལྗང་གུ་མཆུ་སྦྱོར་གདོང་ལེན་བྱེད་པ། མོའུ་འགལ་གྱི་བུ་བདུད་རྩི་ཁ་དོག་ལྟ་བུ་སྐེ་རགས་བྱས་ཤིང་། པདྨ་ཆེན་པོ་དགའ་བའི་ཞལ་དུ་བྱེད་པ། ཀླུའི་རྒྱལ་པོ་ཐ་མར་བྱས་ཀྱང་། ཀུན་གྱི་སྒྲ་སྒྲོགས་ཤིང་ཇི་སྙེད་པ། གདུགས་དང་ལྡན་པའི་མཆེ་བའི་ཕྲེང་བ་ཅན་ནོ། ཤར་ལྷོ་ས་འཛིན་དཀར་མོ་ཤིན་ཏུ་གཏུམ་ཞིང་དྲག་ཏུ་ཁྲོས་པ། དཀར་སྔོ་དམར་བའི་ཞལ་གསུམ་ཕྱག་དྲུག་ཅན། དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པའི་རང་འདྲའི་ཡབ་ལ་འཁྱུད་ཅིང་། ལྷག་མ་གཡས་ཀྱིས་འཁོར་ལོ་དང་རལ་གྲི། གཡོན་གྱིས་ནོར་བུ་དང་པདྨ་འཛིན་པ། ལྷོ་ནུབ་ཏུ་ཕག་མོ་སྔོན་མོ་ཕག་གདོང་ཅན། སྦོམ་ཞིང་ཐུང་ལ་གསུམ་པ་ཆགས་པ། སྔོ་དམར་བའི་ཞལ་གསུམ་ཕྱག་དྲུག་ཅན། དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པ། རང་འདྲའི་ཡབ་ལ་འཁྱུད་ཅིང་། ལྷག་མ་གཡས་ཀྱིས་རྡོ་རྗེ་དང་རལ་གྲི། གཡོན་གྱིས་འཁོར་ལོ་དང་པདྨ་འཛིན་པ། ནུབ་བྱང་དུ་དབྱངས་ཅན་མ་དམར་མོ་ཞི་བའི་ཆ་བྱད་ཅན། དམར་སྔོ་དཀར་བའི་ཞལ་གསུམ་ཕྱག་དྲུག་ཅན། དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པ། རང་འདྲའི་ཡབ་ལ་འཁྱུད་ཅིང་། ལྷག་མ་གཡས་ཀྱིས་པདྨ་དང་རལ་གྲི། གཡོན་གྱིས་ནོར་བུ་དང་འཁོར་ལོ་འཛིན་པ། བྱང་ཤར་དུ་གུ་རུ་ལྗང་གུ་སྦོམ་ཞིང་ཐུང་ལ་གསུམ་པ་ཆགས་མ། ལྗང་སྔོ་དཀར་བའི་ཞལ་གསུམ་ཕྱག་དྲུག་ཅན། དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པ། རང་འདྲའི་ཡབ་ལ་འཁྱུད་ཅིང་། ལྷག་མ་གཡས་ཀྱིས་རལ་གྲི་དང་འཁོར་ལོ། གཡོན་གྱིས་ནོར་བུ་དང་པདྨ་འཛིན་པ། ཡུམ་བཞི་ཀའང་ཐུགས་ཀར་ལྷ་ཡི་དབུ་རྒྱན་དང་། དགུང་ལོ་50འདུ་བྱེད་ཅན། ཞབས་གཉིས་བརྐྱང་པ། ཞབས་གཡས་བསྐུམ་ཞིང་གཡོན་བརྐྱང་བའི་སྟབས་ཀྱིས་བཞུགས་པ། ཕྱིའི་དགྲ་བཞི་ན་རོ་ན་རེ་ཡི་གེ་བཞི། ཡོངས་སུ་གྱུར་པ་དང་། མི་ཡི་སྡོམ་པ་བདུད་རྩིས་གང་བ་བཞེས། ད་དེ་ནས་འགྲོ་རྣམ་རྒྱལ་བུམ་པའི་མཚན་མ་ལྔའི་གནས་སུ། ད་ཕྱི་ལོགས་འདི་བཀོད་ཡོད་རེད་ག་རེ། རིགས་ལྔའི་མཚན་མ་འོ་འདི་ལ་ཞེས་ཡ་རེད། ད་དེ་ནས་མ། རྣམ་རྒྱལ་བུམ་པའི་མཚན་མ་ལྔའི་གནས་སུ། ཐུན་མོང་གི་རྟེན་སྣ་ཚོགས་པདྨ་རེ་རེ། ཐུན་མོང་མ་ཡིན་པའི་རྟེན་ཉི་མ་ཟླ་བ་ཉི་མ་གསུམ། རྟེན་དེ་རྣམས་ཀྱི་སྟེང་དུ་ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ། གྱེན་ལས་འཁོར་ལོ་བརྒྱད་མཚན་པ། སྨད་ལ་རིན་པོ་ཆེ་མས་མཚན་པ། སྨད་ལ་པདྨ་མས་མཚན་པ། དེ་ལ་རལ་གྲི་དེས་མཚན་པ། དེ་རྣམས་ཡོངས་སུ་གྱུར་པ་ལས། དེ་བཞིན་གཤེགས་པ་ལྔར་གྱུར་པ་ནི། དཔལ་རྡོ་རྗེ་འཇིགས་བྱེད་ཆེན་པོ། སྐུ་མདོག་མཐིང་ནག་ཞལ་དགུ་ཕྱག་31ཞལ་ལག་16པ། གཡས་བསྐུམ་ཞིང་གཡོན་བརྐྱང་བའི་སྟབས་ཀྱིས་མེ་དཔུང་རབ་ཏུ་འབར་བའི་ཀློང་དཀྱིལ་ན་བཞུགས་པ། འོ་དེ་ཞེས་པ་ནས་གསུངས་རེད། དེ་དུས་ཀྱི་འདྲ་མ་དེ་ཤོད་མ་རེད། གཡོན་བརྐྱང་བའི་སྟབས་ཀྱིས་མེ་དཔུང་རབ་ཏུ་འབར་བའི་ཀློང་དཀྱིལ་ན་བཞུགས་པ། འོ་འདི་རེད། འོ་ཡ། ད་གཏི་མུག་ཞི་བྱེད་བྱེད་པ་པོ། དཀར་སྔོ་དམར་བའི་ཞལ་གསུམ་ཕྱག་དྲུག་ཅན། དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པ། རང་འདྲའི་ལྷག་མ་གཡས་གཉིས་འཁོར་ལོ་དང་རལ་གྲི། གཡོན་གྱིས་ནོར་བུ་དང་པདྨ་འཛིན་པ། སེར་ནག་གཤིན་རྗེ་གཤེད་སེར་པོ། སེར་སྔོ་དམར་བའི་ཞལ་གསུམ་ཕྱག་དྲུག་ཅན། དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་ཐུགས་ཀར་འཛིན་ཅིང་། ལྷག་མ་གཡས་གཉིས་ནོར་བུ་དང་རལ་གྲི། གཡོན་གྱིས་འཁོར་ལོ་དང་པདྨ་འཛིན་པ། འདོད་ཆགས་གཤིན་རྗེ་གཤེད་དམར་པོ། དམར་སྔོ་དཀར་བའི་ཞལ་གསུམ་ཕྱག་དྲུག་ཅན། དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་ཐུགས་ཀར་འཛིན་ཅིང་། ལྷག་མ་གཡས་གཉིས་པདྨ་དང་རལ་གྲི། གཡོན་གྱིས་ནོར་བུ་དང་འཁོར་ལོ་འཛིན་པ། ཕྲག་དོག་གཤིན་རྗེ་གཤེད་ལྗང་གུ། ལྗང་སྔོ་དཀར་བའི་ཞལ་གསུམ་ཕྱག་དྲུག་ཅན། དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་ཐུགས་ཀར་འཛིན་ཅིང་། ལྷག་མ་གཉིས་ཀྱིས་རལ་གྲི་དང་འཁོར་ལོ། གཡོན་གྱིས་ནོར་བུ་དང་པདྨ་འཛིན་པ། ལས་བུམ་གྱི་ནང་དུ་མཚམས་མེད་ན། འོ་འདི་རེད་ད། ད་འདི་བར་དུ་དེ་ཚར་ཞེས་རིགས་ལྔའི་ལྷ་ཞེས་ཟེར་རོ། ད་ལས་བུམ་གྱི་ནང་དུ། ལས་བུམ་གྱི་ནང་དང་མཚམས་མའི་གནས་སུ། ནང་ལོགས་ལ་རལ་གྲི་གཤིན་རྗེ་གཤེད་ཡོད་རེད། ཕྱི་ལོགས་མཚམས་མ་དེ་ལ་ཡང་རལ་གྲི་གཤིན་རྗེ་གཤེད་ཡོད་མ་རེད། ལས་བུམ་གྱི་ནང་དང་མཚམས་མའི་གནས་སུ་སྣ་ཚོགས་པདྨ་དང་ནི། རེ་རེ་ལྡན། དེ་ཉིད་ཀྱི་སྟེང་དུ་རལ་གྲི་རེས་མཚན་པ་གཉིས་ཡོངས་སུ་གྱུར་པ། རལ་གྲི་གཤིན་རྗེ་གཤེད་གཉིས་སུ་གྱུར་པ་ནི། སྐུ་མདོག་ལྗང་གུ་ལྗང་སྔོ་དཀར་བའི་ཞལ་གསུམ་ཕྱག་དྲུག་ཅན། དང་པོ་གཉིས་ཀྱིས་གྲི་གུག་དང་ཐོད་པ་ཐུགས་ཀར་འཛིན་ཅིང་། ལྷག་མ་གཡས་གཉིས་རལ་གྲི་དང་འཁོར་ལོ། གཡོན་གྱིས་ནོར་བུ་དང་པདྨ་འཛིན་པ། གཙོ་བོ་ཐ་མ་གཅིག་གིས་མིག་གཉིས་སུ་འཛིན། རྣ་བ་གཉིས་སུ་འཛིན། སྣ་ར་ཁམ། ལྕེ་རམ། དཔྲལ་བར་ཁམ། སྒལ་པར་སམ། མཆེ་བར་ཨོཾ། མགྲིན་པར་ཨཱཿ། ཐུགས་ཀའི་ཧཱུྃ་གིས་མཚན་པ། ཨོཾ་ཨཱརྱ་པདྨ་ཀྲོ་དྷ་ཨ་ག་ཙྪ་ཨ་ག་ཙྪ་ཨ་སྨ་ཏ་པུ་ཏ་བར་ཏིང་ཤི་རང་གི་བ་ཏན་ཏ་ཀུ་རུ་ཡེ་སྭཱ་ཧཱ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རང་བཞིན་གྱི་གནས་ནས་བུམ་པ་དང་འདྲ་བའི་མི་ཤིགས་པ་སྤྱན་དྲངས། ཨོཾ་ཧྲཱིཿ་ཧྲཱིཿ་ཨུཏྤལ་མེ་ན་ཧཱུྃ་ཕཊ། ཨོཾ་ཧྲཱིཿ་ཧྲཱིཿ་ཨཱཿཧཱུྃ་ཧཱུྃ་ཧཱུྃ་ཕཊ། ཨོཾ་ཨུཏྤལ་མེ་ན་སུདྡྷ་སཱ་ཏ་མ་ལ་ཀ་ཀ། ཨོཾ་ཀུ་མཱ་ར་རུ་པི་ཎི་ཛཿཛཿ། ཨོཾ་ཧྲཱིཿ་ཧྲཱིཿ་ཧྲཱིཿ་ཨོཾ་ཏྲི་ལོ་ཙ་ན་བི་ཥི་ཏ་ན་ན་མ་ཏ། ཨི་ཏི་ཏི་ཏ་ཡེ་སྭཱ་ཧཱ། ཨོ་ཏ་ཏི་ཏི་ཨོ་ཛཿ་ཛཿ། ཨོཾ་མངྒ་རཱ་ཛ་ཨོཾ་ཙནྡྲ་ཨོཾ་པདྨ་ཨོཾ་ཁཾ། ཨོཾ་ཧྲཱིཿ་ཧཱུྃ་མ་ཧཱ་ཀྲོ་དྷ་ཨ་ག་ཙྪ་ཨ་ག་ཙྪ་ཨ་སྨ་ཏ་པུ་ཏ་ཀུ་རུ་ཡེ་སྭཱ་ཧཱ། ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་སྲས་དང་བཅས་པ་མདུན་གྱི་ནམ་མཁར། སྤྱན་དྲངས། ཨོཾ་ཧྲཱིཿ་ཧྲཱིཿ་ཨོཾ་ཧཱུྃ་ཧཱུྃ་བྷེ་ཨོཾ་བྲྀཏྟ་ནཱ་ར་ཏུ་ར་ས་ཏ་ཏ་མ་ཏ་ལ་ཨོཾ་ཧཱུྃ་མ་ར་ཏུ་བེ་ནེ་ཏ་ས་ཨོཾ་ཧྲཱིཿ་ཧྲཱིཿ་ཨོཾ་ཏི་ཏ་ལོ་ཙ་ན་ཨོཾ་ཀིརྟ་ན་ན་མ་ར་ཏ་ས་ན་ནི་ནི་ཏི་ཏ་ཡེ་སོ་ཨོཾ་མ་ཏ་ནི་ཏི་ཨོཾ་བྷེ་ཨོཾ་མ་ཏ་ཤ་ཏ་ཨོཾ་སོ་དེ་བཞིན་གཤེགས་པ་རྣམས་ཀྱིས་འདི་ལ་མངོན་པར་དབང་བསྐུར་དུ་གསོལ་ཞེས་གསོལ་བ་བཏབ་པས་དེ་རྣམས་ཀྱིས་སྤྲུལ་པའི་རང་དབང་ཚར་གཅིག་ག་ལ་སོགས་པ་རྣམས་ཀྱིས་ཤིས་པ་བརྗོད་པ་སྔོན་དུ་འགྲོ་བས་ཟླ་བ་ལྟ་བུའི་བུམ་པ་དཀར་པོ་བདུད་རྩི་ལྔས་གང་བ་བཟུང་ནས་སངས་རྒྱས་རྣམས་ཀྱིས་ཐམས་ཅད་ཉིད་ཀྱི་འདོད་པའི་དབང་བསྐུར་བ་ཇི་ལྟར་དེ་བཞིན་བདག་གིས་ནི་དམ་པ་ལྷ་ཡི་ཆུ་ཡིས་དབང་བསྐུར་ཞེས་གསུངས་ཤིང་སྤྱི་བོ་ནས་དབང་བསྐུར་རོ། གང་གིས་ཆུ་ཡིས་ལུས་ཐམས་ཅད་གང་། དྲི་མ་ཐམས་ཅད་དག་ཆུ་ཡི་ལྷག་མ་ཇི་སྲིད་དུ་གནས་པ་ཡོངས་སུ་གྱུར་པ་ལ་གསོལ། ས་ཆ་ཡི་དབུ་ལ་མི་བསྐྱོད་པ་ལ་སྤྱན་ཤར་དང་ཤར་ལྷོ་པ་རྣམས་ལ་ནམ་ལངས་ལྷོ་དང་ལྷོ་ནུབ་པ་རྣམས་ལ་རི་བྱང་ནུབ་དང་ནུབ་བྱང་པ་རྣམས་ལ་དབང་བྱང་དང་བྱང་ཤར་པ་རྣམས་ལ་ལྷ་རི་གཤིན་རྗེ་གཤེད་གཉིས་ལ་དོན་ཡོད་གྲུབ་པའི་དབུ་བརྒྱན་པར་འགྱུར་རོ། ཨོཾ་ཀཾ་ཀ་ཏྲི་ཧཱུྃ་བྷེ་ཨོཾ་སམ་བྷ་ཝ་ཤུདྡྷ་སརྦ་དྷརྨ་སམ་བྷ་ཝ་ཤུདྡྷ། སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས་ཨ་ལས་བྱུང་བའི་ཐུབ་པ་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཧཱུྃ་ཧཱུྃ་ཞུ་བ་ལས་བྱུང་བའི་མཆོད་ཡོན་ཞལ་ཟས་དྲི་ཡི་མེ་ཏོག་བདུག་སྤོས་མར་མེ་ཞལ་ཟས་རོལ་མོ་སྣ་ཚོགས་ཞབས་བསིལ་ལྕེ་ལེ་དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་པ་མེད་པའི་བདེ་བ་ཁྱད་པར་ཅན་སྐྱེས་པར་གྱུར། དེ་ནས་ག་རེ། ཨོ་ཡ་མན་ད་ག་ད་ཡ་མ་ད་སང་ཡ་ད་དེ་ན་ཚིགས་བཅད་བཏང་གི་རེད། བུམ་པའི་ལྷ་མཆོད་ཡོན་ཕུལ་དུས་གང་ལ་ཚིགས་བཅད་དེ་ཚོ་བཏང་རྗེས་རྒྱལ་བ་ཕུལ་གི་རེད། ད་ང་ཚོ་འདི་ན་བཏང་གི་འདུག་ག་རེད། ཨོཾ་ཡ་མཱན་ཏ་ཀ་ས་པ་རི་ཝཱ་རེ་ཨ་ར་ག་པ་ཏི་ཏཾ་སྭཱ་ཧཱ། ཨོཾ་ཡ་མཱན་ཏ་ཀ་ས་པ་རི་ཝཱ་རེ་བྷ་དཾ་བི་བྷེ་དུ་གན་དྷེ་བི་བྷེ་དུ་བྷེ་ཨ་ལོ་ཀི་ནི་ནི་ཡ་ཏ་པ་ཏི་ཏཾ་སྭཱ་ཧཱ། ཅེས་དེ་ཚར་སོང་ན། ད་དེ་རེ་ག་ས་རྣལ་འབྱོར་རེ་བ། ཨོཾ་ཤྲཱི་ཤྲཱི་ཨུཏྤལ་ཧཱུྃ་ཨོཾ་མནྡ་བེ་ཏ་ལང་ཀ་ཛ། ཨོཾ་ཛི་ན་ཛི་ཨོཾ་ར་ན་ཛི་ཨོཾ་ཨ་རོ་ཛི་ཨོཾ་རྒྱ་ཛི་ཨོཾ་བ་ཛི་ཨོཾ་ཛི་ན་ཛི་ཨོཾ་པདྨ་ཛི་ཨོཾ་ཁང་ཀ་ཛི་ཨོཾ་ཛི་ང་ར་ཛི་ཨོཾ་བཛྲ་ར་ཛི་ཨོཾ་ཁང་ཀ་ཛི་ཨོཾ་ཨོཾ་ནི་མི་ཛི་མོ་མ་ཡི་ཏེ་ལ་གོ་ཀུ་ལ་ཡོ་ཏེ་ཡ་བ་ཀུན་གྱི་ཚིག་གི་དབྱིངས་ཀྱི་རྒྱལ་བ་ཀུན་གྱི་ཡུམ་ཡེ་ཤེས་སེམས་དཔའ་རྒྱལ་བ་ཀུན་གྱི་སྲས། ཕྱག་འཚལ་བྱམས་པ་དཔལ་གྱི་རྫོགས་པར་གྱུར། ཆོས་ཀྱི་སྐུ་ལ་སྤྱན་དང་མིག་མངའ་ཡང་། རིགས་གསུམ་ཐུབ་པ་མ་ལུས་འདུས་པའི་ཞལ། ཐུགས་རྗེ་ཐབས་མཁས་ཁྲོ་བོའི་སྐུ་ལྡན་པ། འཇིགས་བྱེད་གཤིན་རྗེ་གཤེད་ལ་ཕྱག་འཚལ་ལོ། གཤིན་རྗེ་གཤེད་པོ་རབ་འཇིགས་པ། གཏི་མུག་གདོན་གྱི་ངོ་བོ་ཅན། སྟོན་པ་སངས་རྒྱས་སྐུ་རང་བཞིན། རྡོ་རྗེའི་སྐུ་ལ་ཕྱག་འཚལ་ལོ། འཇིགས་བྱེད་གཤེད་པོ་རབ་འཇིགས་པ། ཕྲ་མ་རྡོ་རྗེ་རང་བཞིན་གྱིས། རྡོ་རྗེ་གདུང་དང་རབ་མཚུངས་པ། རིན་ཆེན་རྡོ་རྗེ་ཕྱག་འཚལ་བསྟོད། རྡོ་རྗེ་རྡོ་རྗེ་ངོ་བོ་གྱུར། གཤིན་རྗེ་གཤེད་པོ་རབ་འཇིགས་པ། རྡོ་རྗེའི་གསུང་དང་རབ་མཚུངས་པའི། རྡོ་རྗེའི་གསུང་ལ་ཕྱག་འཚལ་བསྟོད། ཕྲག་དོག་རྡོ་རྗེ་ངོ་བོ་གྱུར། གཤིན་རྗེ་གཤེད་པོ་རབ་འཇིགས་པ། རྡོ་རྗེའི་སྐུ་དང་རབ་མཚུངས་པའི། ཕྱག་ན་རལ་གྲི་ཕྱག་འཚལ་བསྟོད། སངས་རྒྱས་ཀུན་གྱི་ངོ་བོ་གྱུར། སངས་རྒྱས་ཐམས་ཅད་གཅིག་ཏུ་བསྡུས། སངས་རྒྱས་ཀུན་གྱི་གཙོ་བོ་སྟེ། དཀྱིལ་འཁོར་གཙོ་ལ་ཕྱག་འཚལ་བསྟོད། ཕྲག་དོག་རྡོ་རྗེ་ངོ་བོ་གྱུར། གཤིན་རྗེ་གཤེད་པོ་རབ་འཇིགས་པ། རྡོ་རྗེའི་སྐུ་དང་རབ་མཚུངས་པ། ཕྱག་ན་རལ་གྲི་ཕྱག་འཚལ་བསྟོད། འོ་ཡ་ད་བསྟོད་པ་ཚར། དེ་ནི་ག་རེ། ཕྱག་ན་རལ་གྲི་ཕྱག་འཚལ་བསྟོད། དེ་ཨོཾ་བཛྲ་མི་ཏྲ་ཨུ་ཏ་ཀ་ཧཱུྃ། དེ་ཚོ་སྐྱོར། ཁ་ཤས་ཀྱིས་སྐྱོར་ནས་དེ་ནས། དཔུང་འཇུག་གི་ཆུ་ཡེ་ཤེས་ཀྱི་བདུད་རྩིར་བཅས་པའི་རྡོ་རྗེ་རྡུལ་ཕྲ་རབ་རང་བཞིན་དུ་གྱུར། རང་གི་ཐུགས་ཀ་ནས་སྔགས་ཀྱི་ཕྲེང་བ་གཟུངས་ཐག་ལ་འཁྲིལ་ཏེ་བུམ་པའི་